ཕྱི་ལོ་2022ལོའི་ཕྱི་ཟླ་10པའི་ཚེས་23ཉིན་ཞི་ཅིན་ཕིང་སླར་ཡང་རྒྱ་ནག་གི་སྲིད་འཛིན་དུ་བསྐོ་བཞག་བྱས་ཏེ། འབྱུང་འགྱུར་ལོ་ལྔའི་རིང་ཞི་ཅིན་ཕིང་རྒྱ་ནག་གི་དམག་སྲིད་ཏང་གསུམ་གྱི་འགོ་ཁྲིད་ཆགས་ཡོད་པ་རེད། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་དང་ཕྱི་ལོ་2017ལོར་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་མཐོ་ཤོས་ཏེ་པདྨ་ཤྲི་གཟེངས་རྟགས་ཐོབ་མྱོང་མཁན་སྐུ་ཞབས་ཀན་ཝར་སི་བལ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Centralization of power than before. She is absolutely now. ཞི་ཅིན་ཕིང་གི་ལས་ཡུན་གསུམ་པ་ནི་མི་གཅིག་དབང་སྒྱུར་གྱི་ལམ་ལུགས་སྔར་ལས་ཤུགས་ཆེ་རུ་ཕྱིན་ཡོད་པ་མ་ཟད། ཁོང་གི་སྐབས་ལ་རྒྱ་ནག་དམར་ཤོག་གི་འགོ་ཁྲིད་གདམ་སྲོལ་དེ་ཡང་མེད་པ་བཟོས་ཏེ། ཐེངས་འདིའི་རྒྱ་ནག་དབུས་ཆབ་སྲིད་ཅུས་ཀྱི་རྒྱུན་ལས་རྣམ་པ་ནི་ཁོང་གི་བློ་མཐུན་མི་སྣ་ཤ་སྟག་བདམས་ཡོད་པ་འདི་ནི་སྲིད་དབང་རྒྱ་སྐྱེད་བཏང་བ་གསལ་པོ་རེད་ལ། གནད་དོན་ག་རེ་ཐག་གཅོད་བྱས་པ་ཡིན་ནའང་ཁོང་ལ་ཧ་ཅང་གི་སྟབས་བདེ་རུ་ཕྱིན་ཡོད། ད་སྐབས་ཁོང་སྒེར་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཁ་གཏད་གཅོག་རྒྱུའི་ནུས་པ་ཡོད་པར་བརྟེན། རྒྱ་གར་ལ་ཁ་གཏད་གཅོག་རྒྱུ་ནི་སྟབས་བདེ་རུ་ཞེ་དྲག་ཕྱིན་ཡོད། དེ་སྔོན་ཆབ་སྲིད་ཅུས་ནང་རྒྱ་གར་དང་འབྲེལ་བ་བཟང་དུ་གཏོང་དགོས་པ་བསམ་ཚུལ་བརྗོད་མཁན་བྱུང་ཡོད་སྲིད་པ་རེད། དེའི་རྐྱེན་གྱིས་རྒྱ་གར་དང་ཕྱི་འབྲེལ་རྦད་དེ་ཉམས་མེད་ཅེས་འགྲེལ་བརྗོད་གནང་བྱུང་། དེ་ཡང་ཞི་ཅིན་ཕིང་ཕུད་པའི་གཞན་རྒྱ་ནག་དམར་ཤོག་གི་ཆབ་སྲིད་ཅུས་པོ་ལིར་བི་རོ་མི་དྲུག་སྟེ། དང་པོ་ལི་ཆང་ནི་ཧྲང་ཧའེ་གྲོང་ཁྱེར་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཡིན་པ་དང་། གཉིས་པ་ཀྲའོ་ལིན་ཅི་ནི་རྒྱ་ནག་དབུས་ཆབ་སྲིད་ཅུས་ཀྱི་རྒྱུན་ལས་ཡིན་ཞིང་། གསུམ་པ་ཝང་ཧྲུའུ་ཉིང་ནི་རྒྱ་ནག་རྒྱལ་ཡོངས་བཅོས་བསྒྱུར་ཟབ་སྤེལ་གཞུང་ལས་ཁང་གི་འགན་འཛིན་ཡིན་པ་དང་། བཞི་པ་ཚའེ་ཆི་ནི་རྒྱ་ནག་དབུས་ཆབ་སྲིད་ཅུས་ཀྱི་རྒྱུན་ལས་དང་པེ་ཅིན་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཡིན་འདུག། ལྔ་པ་ཏིན་ཞའོ་ཞང་ནི་རྒྱ་ནག་དབུས་གཞུང་སྒྲུབ་ལས་ཁུངས་ཀྱི་འགན་འཛིན་དང་རྒྱལ་ཁབ་ལས་ཁུངས་བྱ་བའི་དམར་ཤོག་ཚོགས་པའི་དྲུང་ཆེ་ཡིན་འདུག། དྲུག་པ་ལི་ཞི་ཡི་ནི་རྒྱ་ནག་དབུས་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གི་དྲུང་ཆེ་དང་ཀོང་ཏུང་ཞིང་ཆེན་གྱི་དམར་ཤོག་ཚོགས་པའི་དྲུང་ཆེ་ཡིན་འདུག། རྒྱ་གར་གྱི་དམག་སྤྱི་ཟུར་པ་དང་དམག་དོན་ཉམས་ཞིབ་པ་སྐུ་ཞབས་དྷུ་རུབ་ཀ་ཏྲོ་ཇི་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། We have already been facing challenges for many, many decades now. རྒྱ་གར་གྱིས་ལོ་ངོ་བཅུ་ཕྲག་མང་པོའི་རིང་རྒྱ་ནག་ལྷན་དུ་གནད་དོན་འདྲ་མིན་ཐོག་གདོང་ལེན་མང་དག་ཅིག་བྱེད་དགོས་བྱུང་ཡོད། ད་ལྟའི་ཞི་ཅིན་ཕིང་གིས་སྣེ་ཁྲིད་པའི་རྒྱ་ནག་སྲིད་གཞུང་དང་རྒྱ་གར་གཉིས་དབར་འབྲེལ་བ་བཟང་དུ་འགྲོ་གི་རེད་བསམ་གྱི་མི་འདུག་ལ། ལྷག་པར་དུ་ཞི་ཅིན་ཕིང་གི་ལས་ཡུན་གསུམ་པ་དེ་ནི་ཁོང་རང་ཉིད་རྒྱ་ནག་དམར་ཤོག་ཚོགས་པ་ལས་དབང་ཤུགས་ཆེ་བར་གྱུར་ཟིན་ཡོད་པ་འདི་ནི་དུས་རབས་21པའི་ནང་རྒྱ་ནག་དམར་ཤོག་ཚོགས་པའི་ལོ་རྒྱུས་ནང་འགྱུར་བ་ཆེ་ཤོས་གྲས་ཤིག་ཡིན་ཞེས་དང་། ས་མཚམས་ཀྱི་རྩོད་རྙོག་འདི་ནི་མུ་མཐུད་རྒྱལ་ཁབ་གཉིས་ཀྱིས་གདོང་ལེན་བྱེད་དགོས་པའི་གནད་དོན་ཞིག་ཡིན་པས། ས་མཚམས་དོན་དུ་འབྱུང་འགྱུར་རྒྱལ་ཁབ་གཉིས་དབར་དམག་རྒྱག་མིན་ནི་རྒྱ་གར་གྱི་དམག་གི་ནུས་ཤུགས་ལ་རག་ལས་ཡོད། རྒྱ་གར་གྱི་དམག་དོན་ཉམས་རྒུད་དུ་སོང་བ་ཡིན་ན་རྒྱ་ནག་གིས་དམག་བརྒྱབ་པའི་ཉེན་ཁ་ཡོད་ཅེས་འགྲེལ་བརྗོད་གནང་བྱུང་། དམག་དཔོན་ཟུར་པ་སྐུ་ཞབས་དྷུ་རུབ་ཀ་ཏྲོ་ཇི་ལགས་ནི་ཇམ་མུ་ཀ་ཤི་མིར་གཙོས་པའི་རྒྱ་གར་བྱང་ཤར་ཁུལ་གྱི་དམག་དོན་ལས་འགུལ་མང་དག་ཅིག་ནང་མཉམ་ཞུགས་གནང་འདུག་པ་མ་ཟད། དེ་སྔོན་སིང་ག་ལའི་ནང་དྲག་ཆས་ཉེས་ཅན་ལ་འཐབ་འཛིང་བྱས་པའི་སྐབས། ཁོང་གིས་རྒྱ་གར་གྱི་སྤྱི་ཁྱབ་དམག་དཔོན་གྱི་ཐུགས་འགན་བཞེས་ཏེ་འཐབ་རྒོལ་བྱས་པར་རྒྱ་གར་དབུས་གཞུང་གིས་ཁོང་ལ་སེ་ན་མེ་ཌལ་ཞེས་པའི་གཟེངས་རྟགས་ཕུལ་ཡོད་པ་རེད། ཡང་དེ་སྔོན་BBCགསར་ཁང་ནང་ཕྱག་ལས་གནང་མྱོང་མཁན་རྒྱ་གར་གྱི་གསར་འགོད་པ་སྐུ་ཞབས་ཨ་དིལ་བྷྲ་ལགས་ཀྱིས། This will mean that there is a new policy shift. སྐབས་20པའི་རྒྱ་ནག་དམར་ཤོག་གི་ཆབ་སྲིད་ཅུས་པོ་ལིར་བི་རོ་ནང་དུ་དམག་དོན་འཐབ་ཇུས་ཐད་ཉམས་མྱོང་ལྡན་པའི་མི་སྣ་ཡོད་པ་མ་ཟད། ལྷོ་ཨེ་ཤི་ཡའི་ནང་དུ་ཡུན་རིང་ཕྱི་འབྲེལ་གྱི་ལས་དོན་བསྒྲུབས་མྱོང་མཁན་ཡང་ཡོད་པས། མ་འོངས་པར་དཀྱིལ་ཤར་ཨེ་ཤི་ཡ་དང་ལྷོ་ཨེ་ཤི་ཡ་སོགས་ཀྱི་ནང་དུ་རྒྱ་ནག་གི་ལྟ་སྤྱོད་དང་མཐུན་པའི་འཐབ་ཇུས་བསྟེན་རྒྱུ་ཡིན་པ་གསལ་པོ་རེད། ལྷག་དོན་དུ་ཞི་ཅིན་ཕིང་གིས་རྒྱལ་ཁབ་བདེ་འཇགས་དགོས་ན་མཐའ་མཚམས་སྲུང་སྐྱོབ་དགོས་ཞེས་པའི་འཐབ་ཇུས་དེ་མུ་མཐུད་འཛིན་པའི་སྒོ་ནས་རྒྱ་གར་གྱི་ས་མཚམས་ལ་མུ་མཐུད་ཤུགས་རྐྱེན་སྤྲད་དེ། ད་ལྟའི་ས་མཚམས་ཀྱི་དཀའ་རྙོག་སེལ་རྒྱུ་ཁག་པོ་རེད་ཅེས་འགྲེལ་བརྗོད་གནང་བྱུང་། ཡང་ལྡི་ལིར་རྟེན་གཞི་བྱས་པའི་Observer Research Foundation ཉམས་ཞིབ་ལྟེ་གནས་ཁང་ནང་ལྷོ་ཨེ་ཤེ་ཡ་ཡི་དཔལ་འབྱོར་གནད་དོན་ཐོག་ཉམས་ཞིབ་པ་སྐུ་ཞབས་ནཱ་རན་ཇན་ས་ཧུ་ལགས་ཀྱིས། The real challenge I see is in terms of economy because འབྱུང་འགྱུར་རྒྱ་གར་ལ་དཔལ་འབྱོར་གྱི་ཐོག་ནས་སྔར་ལྷག་གདོང་ལེན་བྱེད་དགོས་པའི་གནད་དོན་འགའ་ཞིག་ཡོད། དཔེར་ན། རྒྱ་གར་དང་རྒྱ་ནག་གཉིས་དབར་ཚོང་འབྲེལ་བྱས་པའི་བརྒྱུད་རིམ་ཁྲོད། རྒྱ་གར་གྱིས་རྒྱ་ནག་ནས་ཨ་སྒོར་ཐེར་འབུམ་100ཡི་ཅ་དངོས་ནང་འདྲེན་བྱས་ཡོད། འོན་ཀྱང་རྒྱ་ནག་ཕྱོགས་ནས་རྒྱ་གར་ནས་ཅ་དངོས་ཨ་སྒོར་ཐེར་འབུམ་25ལས་ནང་འདྲེན་བྱས་མེད་སྟབས། ཚོང་གི་ཆ་ནས་རྒྱ་གར་ལ་ཨ་སྒོར་ཐེར་འབུམ་73ནས་74བར་གྱོང་གུན་ཕོག་ཡོད། དེར་བརྟེན་ཞི་ཅིན་ཕིང་གིས་ལས་ཡུན་གསུམ་པའི་དུས་ཡུན་ནང་རྒྱ་གར་ལ་ཚོང་གི་ཁྲོམ་རའི་གོ་སྐབས་བསྐྲུན་རྒྱུ་ཧ་ཅང་གི་ཁག་པོ་ཆགས་ཡོད་ལ། དཔལ་འབྱོར་གྱི་ཆ་ནས་རྒྱ་གར་ལ་མུ་མཐུད་གྱོང་གུད་ཕོག་ངེས་ཡིན་ཞེས་འགྲེལ་བརྗོད་གནང་བྱུང་། སྐུ་ཞབས་ནཱ་རན་ཇན་ས་ཧུ་ལགས་ལ་ཨེ་ཤེ་ཡའི་མཐུན་སྒྲིལ་ཚོགས་པའི་གཟེངས་རྟགས་ཐོབ་མྱོང་འདུག་པ་མ་ཟད། དམངས་གཙོ་དང་དཔལ་འབྱོར། ཕྱི་སྲིད། འགྲོ་བ་མིའི་ཐོབ་ཐང་སོགས་ཀྱི་ཐོག་ལ་དཔྱད་རྩོམ་ཡང་ཡང་སྤེལ་མུས་ཡིན་འདུག། ཡང་ལྡི་ལིར་རྟེན་གཞི་བྱས་པའི་Observer Research Foundation ཉམས་ཞིབ་ལྟེ་གནས་ཁང་གི་རྒྱ་ནག་གི་གནད་དོན་ཐོག་ཉམས་ཞིབ་གནང་མཁན་སྐུ་ཞབས་ཀལ་པིག་མན་ཀི་ཀར་ལགས་ཀྱིས། Xi Jinping says that, you know, we are not a nation which is an expansionist nation. ཞི་ཅིན་ཕིང་གིས་རྒྱ་ནག་ནི་རྒྱ་སྐྱེད་རིང་ལུགས་གཙོ་བཟུང་བྱས་པའི་རྒྱལ་ཁབ་ཞིག་ཡིན་པ་ངོས་འཛིན་གྱིས་དམག་གི་ནུས་ཤུགས་ཇེ་ཆེར་གཏོང་མུས་ཡིན། ཡང་ཕྱོགས་གཞན་ཞིག་ནས་ཞི་ཅིན་ཕིང་གིས་འཛམ་གླིང་ཞི་བདེ་སྐོར་བཤད་ཀྱི་ཡོད། དེར་བརྟེན་འདས་པའི་ལོ་10ལ་ཕྱི་བལྟས་ཤིག་བྱས་པ་ཡིན་ན། ཞི་ཅིན་ཕིང་གི་དབང་ཤུགས་དེ་དམག་ལ་བརྟེན་ནས་གནས་ཡོད་པ་གསལ་པོ་རེད་ཅེས་འགྲེལ་བརྗོད་གནང་བྱུང་། གཞན་ཡང་ཁ་སྔོན་སྤྱི་ཟླ་10པའི་ཚེས་16ཉིན་བསྐོང་ཚོགས་གནང་བའི་རྒྱ་ནག་དམར་ཤོག་གི་ཚོགས་ཆེན་ཐེངས་20པ་འགོ་འཛུགས་བྱས་པའི་སྐབས་ཞི་ཅིན་ཕིང་གིས་གཏམ་བཤད་ནང་། རྒྱ་ནག་གི་དམག་དོན་དེང་རབས་ཅན་དུ་བསྒྱུར་ཏེ་ཡར་རྒྱས་ཆེན་པོ་གཏོང་དགོས་པ་དང་། སྲུང་སྐྱོབ་ཀྱི་གནད་དོན་གཙོ་བཟུང་དགོས་པ། རྒྱལ་ནང་ཞི་བདེ་ལྷིང་འཇགས་དགོས་པ། དེ་བཞིན་ཐའེ་ཝན་ཐོག་མུ་མཐུད་ལངས་ཕྱོགས་མཁྲེགས་བཟུང་དགོས་པ་སོགས་གསལ་སྟོན་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་ཡིན།